ཤས་ཨན་བོག་སི་བྱས་ན་ཨན་བོག་སི་ད་བྱེད་ཟེར་ཁ་ཤས་ཨན་བོག་སི་བྱེད་རྒྱུ་རེད་ད་ཡང་། འོ་འདི་དེ་ཅ་ལག་དེ་སླེབས་ཚར་སོང་། ཅ་ལག་འདི་རེད། ད་ཅ་ལག་མཐོང་གི་ཡོད་ཀྱི་རེད་ད་ཡང་ཀ་བར་ནི་ཡང་ག་རེ་ཡིན་པ་མཐོང་གི་ཡོད་ཀྱི་རེད། ཁ་ཤས་ད་ཨན་བོག་སི་བྱེད་ས་རེད། ཨན་བོག་སི་བྱེད་ས་ན་ན་ང་རང་ལྟ་ས་རེད་ཡ། ད་ཡང་འདི་བི་ཌིའོ་ནང་བླུགས་ཡོད་མ་རེད། འོང་བྱས་ན་རང་ཚོར་སྟོན་དགོས་བསམ་སོང་། ཨ་ནི་དང་པོ་དེ་ད་འདི་ཁ་སང་ངས་འདི་བླུགས་ཡིན་ར་ཡ་བི་ཌིའོ་དེ་ནང་ལ། ཨ་ནི་ནི་ཡང་ཅ་ལག་ཡང་ཨེ་འདྲས་ཁ་རེ་འདི་གཅིག་པུ་བླུགས་དེ་ར་འདི་གཅིག་པུ་བླུགས་ར་ཡ་ཨན་བོག་སིང་མེད་རྒྱུར་བྱས། འདི་གཅིག་པུ་བླུགས་ར་ཨ་ནི་འཇོག་ཚོ་རོ་ཞིག་རེད་ཤག་ཨ་ནི་འོང་བྱས་ན་ཡང་རྒྱུན་བླུགས་ཡིན་ར་འདི་ནང་ལ། འདི་ཧ་རེ་ངེད་ཀྱི་གྲོགས་མོ་སྤྲད་རེད། འདི་གྲོགས་མོ། འདི་གྲོགས་མོ་སྤྲད་སོང་། བུ་མོ་དབང་མོ་ལ་ཡི་སྤྲད་སོང་། མོ་གི་ཨེག་སི་ཊྲ་ལེ་ཤེས་སྤྲད་སོང་ང་ལ། ཨང་མོ་གི་ཡ། མོ་རང་ལ་ཐུགས་རྗེ་གནང་ལབ་ར་མོ་རང་ལ། འདི་ཨེག་སི་ཊྲ་ལེ་ཤེས་ར། ད་ཁ་སྔོག་མེད་ཅེས་ཡ། ད་ཁ་སྔོག་ཤོག་ར། ཁ་སྔོག་ཏོག་འདོམ་པ། འཆི་བ་རེད། ལེ་ཤེས་སེན་ཊར་དེ། མཐོང་དེ་རང་ཚོ། འདི་ཌི་རེད་ཤག་འདི་སི་རེད་ཤག་འདི་ཌི་ཀར་རེད་ཤག་ཌི་ལབ་ན་ཡང་མིག་སྤུ་ཨེ་འདྲ་བོ་ཡོད་རྒྱུ་ཡོད་ཅེས་རེད་དེ། ཨེ་འདྲ་བོ་བེད་ཁོ་རང་ལངས་རྒྱུ་འོ་འདི་ཌི་འདི་ར། ཏིས་ལངས་རྒྱུ་འདི་སི་འདི་སི་རེད་ཤག་འདི་ཏིས་ལའིཊ་ཚར་འདི་ཌརྐ་ཚར། འདི་རང་ཚོ་ཁ་པེན་སྟོན་དགོས་ར། དེ་ནམ་བར་ད་བྲིས་ཡོད་མ་རེད་འདི་ལ་ཡང་། ནམ་བར་བྲིས་མི་འདུག་ཤ་ར་ད་ཤང་། ད། ཨེག་སི་ཊྲ་ལེ་ཤེས་བསྐུར་ཤག་མོ་རང་ལ། དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་གནང་། ངས་ཅིག་ལུས་རྫོགས་ཤིག་རང་བཞིན་ད་མིག་སྤུ་གར་མེད་ད། མ་ཅིག་གར་གོ་ལས་ཅང་། འདི་མིག་ཤེལ་འདི་ཡ་ངས་ཁ་སང་ཉིན་ལ་ལྔ་ཡི་ར་ཡ། ཨ་ནི་འདི་ན་ངས་རིལ་སི་ལ་ཡི་གྱོན་ཡོད་རེད་ཡ་མིག་ཤེལ་འདི། མིག་ཤེལ་འདི་ཡོ་ཡ། མིག་ཤེལ་ན་ཡ་ཝེབ་མིག་ཤེལ་འདི་ཝེབ་ན་ལྔ་ཡི་ར་ལྔ་ཡོ་ཡ། ངེད་ལ་མིག་ཤེལ་བརྗོད་འདུག་ར་ཡ། ང་མིག་ཆུ་དཔེ་མང་པོ་དུང་འདུག་ར། མིག་ན་མགོ་ན་བྱེད་འདུག་ར། ཨང་བྱེད་ངས་ངེད་ལ་མིག་ཤེལ་ན་ཡོད་དེ་དེ། འདི་མིག་ཤེལ་ལྔ་ཡོད་ར། འདི་ད་འདི་ཡོ་ཡ་ཧ་རེ། མོ་བཱིལ་དང་ཊི་ཝི་དང་ལེབ་ཊོབ་ལ་བལྟས་བྱེད་དུ་རེད་ར། འདི་ཏིས་ཞིག་བཟོ་ལྟ་སྙིང་རྗེ་མེད་ཡོད་རོ་ཞིག་མཐོང་སོང་ང་ཡ། འདི་ཏིས་རྒན་གོག་ཊའིབ་འགྲོ་ཡ། འདི་ལ་ངེད་ཀྱིས་ག་ཚོད་སྤྲད་ན། སྒོར་མོ་2000་སྤྲད་ཟེར་འདི་ལ། དེ་བྱས་ཏེ་དག་ས་ཡ་རྫིག་པོ་རེད་ད་ཡ། དག་ས་དཔེ་ཡག་པོ་དག་ས། དེ། དག་ས་དཔེ་ཡག་པོ། ཁ་ཆེ་རོ་དག་ས་ཡིན་འགྲོ་ཞིག་དེ་རེད། ད་འདི་ཉོས་རེད་ད། འདི་ཡོ་ཕྱི་ལོགས་གྱོན་དགོས་དོ་ཡ། འོང་ཕྱི་ལོགས་གྱོན་ཆེད་དུ་ངེད་ཀྱིས་འདི་ཉོས་པ་ཅེ་ལ། འདི་ལ་ངེད་ཀྱིས་སྒོར་མོ་1100་སྤྲད་བསམ་སི་འདི་ལ། གོ་ཨ་ཡ། འདི་1000་སྤྲད། འདི་ངའི་ཁ་སྔོག་ས་ཡིན་ངེས་ལ་དེ་ཨེ་འདྲ། བྷི་ལུ་རེ་ག་ཅིག་འདི་ཡོ་ཡ་དཔེ་ཡག་པོ་འདུག་མིག་ལ་ཡ་སྐྱིད་ཁྲེ། གྱོན་གུ་ར་ཡ། མཉམ་དུ་ལ་གཞན་པ་དེ་གཉིས་ལ་ཅིག་འདུག་འོང་དེ་མཉམ་དུ་ལ་ཡ་རེ་མ་ཤི་རང་འདུག་ཕྱི་ད་བཏང་ཡ། ཨ་ནི་འདི་མིག་ཤེལ་དེ་མཉམ་དུ་ག་རེ་རེད་ལོ་ཨ། ཨ་འདྲ་རོ་ཤི་རེད་འདུག་འདི་ཡོ་ཡ། ཨ་ནི་ང་ཚོ་རླངས་པ་ལི་འདུག་ཡ་མིག་ལ། འོང་དེ་ཚོ་རླངས་པ་ལི་འདུག་གམ་བུ་ཡོ་ཡ་སྐྱོན་རོ་ཏིང་འདུག་ཁ་ཁུ་ཅི་ཨ་འདྲ་རླངས་པ་རོ་དེ་འདི་ཡོ་སིབ་སིབ་འོང་འགྲོ་འདི་མི་འདུག་འདི་ཕྱི་ད་བཏང་ཡ་རོ་ཤི་འདུག་24་ཨ་ཝར་སི་དེ་འདུག་འདི་ཡོ། མཉམ་དུ་རེ་རག་འདུག་ར། ཨ་ནི་མཉམ་དུ་འདི་རག་འདུག་འདི་ཁར་ཤི། འདི་ཡོ་འདིར་བྱ་ཧ་རེ། ཁ་པེ་རེ་ཤིན་འདི། མིག་ཤེལ་ག་ཅི་ཡོ་ཨ་འདྲ་ཤིན་པེ་རེ་ཤི། ཟེར་ག་འདི་ཚོ། རེ་ཤི་རེ་ཤི། རེ་ཤི་རེ་ཤི་རེ་ཤི། ཟེར་ག་པེ་རེ་ཤི་འདི་ཡོ་ཨིན་ཇི་མོ་དོ། མིག་ཤེལ་ཅི་དེ། ཀི་ཅན་འགྲོ་ཨ་འདྲ་རག་འདུག་བྲིས་འགྲོ་འདུག་ད་གཞན་ཚོ་འདུག་བ་འུ་ན་ཁེ་འགྲོ་ཡ་ཇོ་གཉིས་ཙི་ར། གཉིས་ཙི་གཉིས་ཙི་ན་ཡ་དེ། འདི་ཡོད་ད་ལས་ཇོ། འདི་བ་འུ་ན་ཀི་ཅན་འགྲོ་ཤ་ཡག་པོ་འདུག་དེ་ཡ། འདི་མིག་ཤེལ་ག་ཅི་འདིར་ཤ། འདི་མཉམ་དུ་འདི་རེད་འདུག་འདི་ལ་ངེད་ཀྱིས་སྒོར་མོ་1100་སུ་སྤྲད་ཡིན་གསུངས་སོ། འདི་བྱས་ས་འདི་ག་རེ། འདི། ཉེ་བ་འདི་བྱས། འདི་སི་དན་ཅི་རང་འདི་ལས་ངེས། ཨམ་ཅོ་དེ། ཨམ་ཅོ་དེ་ཨམ་ཅོ་དེ་ཡ་ཧ་ར། ཨམ་ཅོ་དེ་ཆེན་པོ་འགྲོ་དང་མང་དྲགས་ཡོད་ར་ཆུང་ཆུང་འགྲོ། འདི་ཊོབ་འགྲོ་དང་ཊོབ་འགྲོ་དང་ཡོད་ར་རྐང་གཅིག་གཉིས་ཡོད་ར། ཨམ་ཅོ་དེ་ནོར་མལ་འདི་ག་སུ་ཡོད་འགྲོ་ཡོད་ཡ། ཅེ་མེ་ཨ་ནོ་ཞིག་ངས་འདི་གཅིག་མངགས་པ། ཅེ་མེ་ལ་འཇོག་སོ་རྐང་གཅིག་ར་ཡོད་ར་ཡ། འོ་དེ་དང་ཡོད་ར་ཞིག་ད། འདི་ལ་ངེད་ཀྱིས་སྒོར་མོ་890་སྤྲད་འདི་ལ། འདི་ཉོས་པ་སྒོར་མོ་190་སྤྲད་ཡིན། འདི་ལ་མ་རེད་བསམ་ཡ་ཅིག་གྱོན་སྟོན་ར་རང་ཚོ་ལ། ཀོ་ལི་ཊི་དེ་དེ་ཚོ་ད་དཔེ་ཡག་པོ་འདུག་དེ། ཨ་མ་དེ་cute vibration. དེ་ཨར་ཚོགས་ཤིག་དེ་སོང་། ད་འདི་ཨམ་ཅོག་དེ་ལ་ངས་190་སྤྲད་ཡིན། ད་སྙིང་རྗེ་མོ་འདུག་དེ་རིང་རང་སླེབས་སོང་། དཔེ་སྙིང་རྗེ་མོ་འདུག་ད་དེ་ས་དང་ཅི་རང་ལས་ཡོད་དེ་དེ་བྱེད་ས། ཨ་ནི་ནེག་སི་འདི་འདི་ངའི་ཨ་ཅག་གི་རྔན་པ་སྤྲད་སོང་། ཨ་ཅག་བསོད་ནམས་ཀྱི་རྔན་པ་སྤྲད་སོང་། ང་ཡོད་ཡ་ཧ་རེ་ཁ་རེ་སྒོར་གཞས་འཁྲབ་འགྲོ་སོང་། གཉིད་ལ་མ་འགྲོ་གཉིད་ལ་ང་གཟུགས་པོ་བཀྲུས་འགྲོ་ཡོད། གཟུགས་པོ་བཀྲུས་སམ་སྐྲ་སྐར་མ་དཔེ་ཀ་ལ་ཧག་པོ་འདུག་ཡ། འོང་ཕྱིན་ནས་རེད་ཌའི་ཡར་དགོས་འདུག་ཌའི་ཡར་གཉིད་ལ་ཡོད་ཡ་ཡོད་འདུག་འོང་དེ་ཡ་ཝོརཀ་བྱེད་ཀྱི་མི་འདུག་ར་ཡ། འོ་འདི་ཕི་ལིབ་སི་ག་ཅིག་ཡིན་བསམ་སི་ངེད་ལ་ཌའི་ཡར་ཅིག་ཡ། འདི་གི་ཨ་ཅག་ཉོས་ཤག་ར། འདི་སླེབས་དུས་སམ་ང་ཨེ་འདྲ་དགའ་སི་ཡ། ནོ་བ་ཅིག་ནོ་བ་ཅིག་ཨེ་འདྲ་ཡག་པོ་ར། ནོ་བ་ཅིག་ང་ལ་འདི་ཡོད་ཧ་རེ། ཧེར་སི་ཊེ་ཊི་ནར་ཡོད། བཏང་ག་ད་མེད། སྔོན་མ་ཡོད་བཏང་གི་དེང་སང་བཏང་མེད། ད་དེང་སང་སྐྲ་དེ་ཞིག་བཞག་འོ་འདུག་ག་ཨ་ཅག་གི་ཌའི་ཡར་ཅིག་ཌའི་ཡར་ཨིན་ཇི་ད་དེ་པོར་ཊེ་བལ། ཁ་ནོར་པོ་ནོར་ལས་བྱོས། ཨིན་ཇི་ར་ཅིན་ཅི་ཅི་མ་ཤིན་ཏེ། ནོ་བ་ཨ་ཅི་ཨ་ཅག་གི་ང་ལ་རྔན་པ་དེ། ཨ་ཅི་གི་ཡ། ད་མོ་ར་ར་རེ་ང་ལ། ཨ་ཅག་གི་རྔན་པ་སྤྲད་སོང་། ཨ་ཅག་གི་ཐུགས་རྗེ་གནང་ཨ་ཅག་ལགས། དེ་བྱེད་ས། ཨ་ནི་ནེག་སི་དེ་ནེག་སི་འདི་རེད། འདི་ང་ལ་ཡ་ཁ་སང་ཉིན་ལ་ས་བུ་མོ་མཛེས་མ་ཅིག་ང་རྔན་པ་སྤྲད་རྔན་པ་བསྐུར་ཡོད། རྔན་པ་སྟེར་སོང་ལ་ས་ཡ། བུ་མོ་མཛེས་མ་ཅིག་རྔན་པ་ལས་ཡོད་ལ་ས་ཉིན། བུ་མོ་མཛེས་མ་ཅིག་ང་རྔན་པ་ལས་ལ་ས། འོན་ཅུ་གཉིས། འོན་ཅུ་གཅིག་འདི་ད་ཏ་རིག་11་ད་ལས་ཕྱིན་ནས་གྱོ་ཡ་ཡ། འོ་འདི་ངས་རྗེས་ལ་ཨབ་ལོཌ་བྱེད་ར་བི་ཌི་ཡོ་གཞན་པ་ནང་ལ། ཨ་ནི་འདི་ཧ་འདྲ་རག་ས། ཧ་འདྲ་འགྲོ་བིལ། བུ་མོ་འདི་མོ་རང་ག་ཅིག་ཡུ་ཊུབ་ཆེ་ནལ་ཡོད་རེད། འོ་འདི་རང་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་ལས། བུ་མོ་དཔེ་ཡག་པོ་རེད། ཡང་ང་ལ་རྔན་པ་སྤྲད་ནས་ཡག་པོ་རེད། འོ་འདི་ལེགས་མེད་ད་སྤྱི་བཏང་གི་ཡག་པོ་རེད། ང་ཚོ་ཨ་མ་ཁོང་ཚོའི་དགའ་བོ་བྱེད་དེ་ཧ་རེ་མོ་ཅིག་ཡུ་ཊུབ་བལྟས་ཡོད། ཨ་ནི་མོ་རང་ཅིག་ཡུ་ཊུབ་དེ་ལ་བཞག་འོ། དེ། འདི་སྙིང་རྗེ་དྲགས་ཤག་ང་ཕྱུ་པ་ག་ལ་གྱོན་དགོས་བསམ་དམ་ངས་ཕྱུ་པ་ཧབ་བྱེད་ར། ཨ་ནི་འདི་ག་ལ་ཡ། འདི་འདྲ་ཞིག་གྱོན། དེང་སང་ཊའི་གར་པི་རིན་རེད་ཁ་ར་འདི་ལེ་པར་པི་རིན་རེད། ལེ་པར། འདི་འདྲ་ཞིག་དེ། སྙིང་རྗེ་དྲགས། མོ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡིན། ང་ཡོད་དགའ་སྟེ་ལེ་ཏུ་དབང་པོ་ད་ཨ་མ་ཞེ་ན་ལ་ང་ཁ་ཅིག་ལོག་ཅ་ལག་ཅིག་ལི་ར་ཡ། ཡོད་ནོ་འགྲོ་ན་ཡ་ད་དུ་ལོ་འགྲོ་ལི་ར་ཡོད་ནོ་འགྲོ་ན་གྱོན་ར་ཨ་ཤེ་གོ་དང་ཆེ་ཁྲ་དི་ཡོང་ར་ར་ཨིན་ཅེ་ཉའོ་ལོ་ཆེ་ནི་ཡ་ཡ། འདི་ད་ཡ་སྙིང་རྗེ་མོ་ཞན་ཐུགས་རྗེ་གནང་ལབ་ཡིན། མོ་རང་སྙིང་རྗེ་མིང་ད་མ་ལབ་ལོ་ཡ་ལས་ར་ཡ་མིང་ལ་ཞན། ཐུགས་རྗེ་གནང་ལབ་ཡིན་མོ་རང་ལ། འདི་ངེད་ལ་ངའི་མིང་ཐོན་མ་སོང་། འོ་འདི་ཧ་ར་བུ་མོ་འདི་ངའི་མིང་མ་ཐོན་ལ་ས་མིང་མ་ཐོན་ཨ་ལ་སོང་། ཨ་ནི་འདི་མོ་འདི་སོ་ཤལ་མི་ཌི་ཡ་ལ་ཨེ་འདྲ་ཞེ་དྲག་དགའ་བོ་ཡོད་མ་རེད། འོ་ཕྱི་ནས་མིང་མ་ཐོན་ཨ་ལ་སོང་། ཨ་ནི་མོ་རང་ཐུགས་རྗེ་གནང་ལབ་ར། འདི་ངེད་ལ་ང་ཊི་ཤར་གཉིས་སྤྲད་ད་འོ་འདི། བུ་མོ་གཞན་པ་འདི་ཧ་ར། བུ་མོ་གཞན་པ་གཉིས་ལེ་ཤེས་སྤྲད་ཤག་ལ་ས། ཨ་ནི་ལེ་ཤེས་སྤྲད་མཁན་འདི་ཧ་རེ་དབང་མོ་རེད། དབང་མོ་མོ་རང་རང་ཡ། མིང་ད་ལབ་འགྲོ་ད་ལབ་མ་སི་ར་ང་རང་རང་ཡིན་ལབ་རྒྱུ་ཡ། ཨ་ནི་མོ་རང་ཐུགས་རྗེ་གནང་ལབ་ཡིན། ཨ་ནི་ངའི་ཀ་ཛིན་སྤུན་ཀྱག་བུ་མོ་ལ་ས་འོ་འདི་མོ་རང་མིང་སྐལ་བཟང་སྒྲོལ་མ་རེད། མོ་ཡི་ལབ་འགྲོ་ད་ལབ་འགྲོ་ད་ཨ་ནི་ཁ་ཁུ་སྟ་ལམ་ཁོ་ཚོས་ལབ་མ་སི་ད་ཡ་ང་ལབ་རྒྱུ་ཡ། མི་དེ་ཚོ་ཡང་ཨེ་བསམ་མེད་ཅོ། ཁ་ལ་ད་མོ་རང་མོ་རང་ཉོས་ནས་ང་བསམ་སྟ་ཡ་ཨེ་བསམ་ཁོར་བསམ་སྟ་ཡ་འོ་ཞེས་མ་ལ་རང་ལ་ཆ། མོ་རང་མོ་རང་ཅ་ལག་ཉོས་ར་ཡོད་མི་སྤྲད་རྒྱུ་རེད་ཞེས་ལབ་ཨེ་འདྲ་ཡོད་བསམ་སང་ར་ཧ་འོ་སོ་ཨེ་བསམ་སྟེ་ད་མིང་ལ་བཤད་ཡོད། འོ་ནི་ཐུགས་རྗེ་གནང་ལབ་ཁོང་ཚོ་ལ་ཨ་ནི་ལགས་ང་རང་ཅིག་ཅ་ལག་འདི་འདི་ཉེ་ལ་ཡོད་ང་ཨེ་འདྲ་འགྲོ་ཅིག་ཉོས་ཉོས་འདུག་ར་འདི་ཡོད་ཁ་ལོ་བ་ཇུ་ཏ་ཇུ་ཏ་ཇུ་ཏ། འདི་ངས་ལ་ང་ཉོས་འདི་ར། ཨ་ནི་འོ་འདི་གི་ཏིས་ཤིག་ང་ལ་དོག་པོ་འདུག་ར། ཨ་ནི་ཁྱོད་མེད་ཤ་ཤེ། པེ་ཤ་འཕྲོ་བརླག་བཏང་འདུག་ཧ་གོ་སི་ལེ། ཨ་ནི་འདི་གཉིས་ཀྱི་མེ་རི་ཇེན་རེད། མེ་རི་ཇེན་ལས་དར་གྱི་དོ་ཡ། ང་ཇ་མ་བ་ལ་ཁྱོན་གོ་དོ་ཅི་དོ་ཨང་ཞིག་ཉོན་པ། ཆའོ་གི་ལ་ཏག་ཏག་རེད། ཆའོ་གི་ལ་ཁྱོན་ཡ། ཆའོ་གི་ལ་ཇུ་དོ་ཁྱོན། ཨིན་ཇི་ཁྲེཤ་དེ་ཡ་གཞན་པ་འདུག་ད་དེང་སང་ཅིག་དར་གྱི་ད་ཡ་བེ་ལེཊ་ག་ཅི་ཡ། འོ་འདུག་ད་ར་ཡ་ཨ་ཧོ་དེ་མི་འགྲོ་རེད། ང་གཉིས་ལ་ཅིག་ཉོས་ཉོས་བེ་ལེཊ་འགྲོ་ཅི་ཡ། ཨ་ནི་འོ་ཕྱིན་འོ་དེ་ད་ངས་ཡ་ཡུ་ཊུབ་ན་སྟོན་པའི་ཉོས་ཉོས་རང་དེ་ཨེ་འདྲ་ཤི་དེ། དེ་ཧིལ་དེ་དེ་ཤི་ཡ་ཡ་སི་ཀུལ་ཝའིབ་འགྲོ་ཅིག་འདུག་ཡ་སློབ་གྲྭ་བ་ཅིག་ཇུ་ད་འགྲོ་ཡ། But སྙིང་རྗེ་འདྲ་ཞིག་འདི་ཡ། ཨོམ་སུ་བ་ཁུང་ར། སྙིང་རྗེ་འདྲ་ཞིག་འདི་ང་རང་ཐུགས་རྗེ་གནང་ལ་ཡིན། སྙིང་རྗེ་མོ་འདུག་ད་འདི། ཅལ་ཆུ་ལོ་འགྲོ་ར་ཨ་ནི་རང་ཚོ་ལ། ཁྱོད་ནི་པར་རྒྱན་བླུག་ར། ཡུ་ཊུབ་ན་བླུག་ཨིན་སི་ཊ་ན་གཅིག་པུ་མེན་པ་ཆེ་ཡུ་ཊུབ་ན་བླུག་གོ། ཚང་མ་ལ་ཐུགས་རྗེ་གནང་ལེ། ཨ་མ་ཡོད་རིན་པོ་ཆེ་13་ཆེ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ན་ཚ་མ་ཡོང་བར་ཞུ། ཨ་ནི་ཚང་མ་སྐྱིད་པོ་བྱིན་ཏེ་གཅིག་གཅིག་ཁ་ར་སྐྱོན་སྟོན་མ་བསྡད་ཚང་མ་ཡོད། ཨ་ནི་སྐྱིད་པོ་བྱིན་ཏེ་ཚང་མ་ལོ། ཡ་ཡ་ཚེ་རིང་ཚང་མ་ལོ་ཐུགས་རྗེ་གནང་།